Oh, welcome back to my channel. རྣམ་པ་ལྷན་རྒྱས་ཆ་ཚང་ལ་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་མཁས་གྲུབ་ཡིན། ད་རིང་བརྙན་ཐུང་འདི་དངོས་གནས་ད་ག་ལབ་དགོས་རེད། བྲོ་བ་ཆེན་པོ་འདྲ་བོ་ཅིག་ཆགས་ཡ་གི་རེ་བ་འདྲ་བོ་ཅིག་ཡོད། ཨ་ནི་འདི་སོང་ཙང་ཨ་ནི་གལ་སྲིད་ངའི་ཅེ་ནལ་འདི་ཐེངས་མ་དང་པོ་འདྲ་བོ་ཅིག་ལྟ་གི་ཡོད་པ་འདྲ་བོ་བྱས་ན་ཡིན་གཅིག་མིན་གཅིག་འདི་འོག་འདི་ལ་ད་ལྟ་སབ་སི་ཀི་རིབ་ཤན་བོ་ཊན་ཡོད་རེད། འདི་ལ་ལེན་རོགས་བྱེད། འདི་ལ་ལེན་དགོས་བྱས་ང་ལ་རྒྱབ་སྐྱོར་རག་གི་རེད། འདི་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཆ་ཚང་ལ་འབོད་སྐུལ་འདི་ག་རང་ཡིན། རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན་ད། ལགས་སོ། ཨ་ནི་ད་རེས་བརྙན་ཐུང་འདི་གཙོ་བོ་ད་རེས་ཨ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ད་ས་གནས་ནས་ཁྱོན་བསྡོམས་ནས་མི་30 40་འདི་ནས་མར་ཤིང་ནགས་འདེབས་འཛུགས་བྱེད་དུ་འགྲོ་གི་ཡོད། ཨ་ནི་ཤིང་ནགས་འདེབས་འཛུགས་འདི་ད་ལྟ་གཙོ་བོ་ག་ལབ་དགོས་རེད་ད། གྲ་སྒྲིག་བྱེད་གྲ་སྒྲིག་ལབ་ན་རེད། ད་འགན་ལབ་ན་རེད། ད་ལྟ་ང་ཚོའི་ཨེམ་ཆི་ལགས། སྨན་རྩིས་ལགས། སྨན་རྩིས་ཁང་གི་ཨེམ་ཆི་ལགས་ད་ལྟ་བློ་བཟང་བཟོད་པ་ལགས་ཁོ་རང་གིས་འཁུར་གྱི་རེད། དེ་ག་དུས་ལ་ཁོ་རང་གིས་ད་ལྟ་འདི་ནས་མར་ཤིང་ནགས་འདེབས་འཛུགས་ཟླ་ཉིན་ཡང་བྱས་ཡོད་རེད། ཨ་ནི་ད་ལོ་ཡང་བྱེད་ཀྱི་ཡིན་ལབ་ནས་ཁོ་རང་གིས་གསུང་གི་འདུག་འདི་མཉམ་དུ་ལ་ད་ལྟ་གཙོ་བོ་ད་ལོ་ལོ་འདི་ལ་ཨ་ནི་ང་ཚོ་ད་ལྟ་རྒྱལ་བའི་བཀའ་དྲིན་རྗེས་དྲན་ལབ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལོ་འདི་འཁེལ་བསྡད་ཀྱི་འདུག་འདི་ཅིག་ཐོག་ལ་ད་སྐལ་བ་བཟང་པོ་ཡིན་བསམ་ནས་ད་ལྟ་ང་ཚོ་འདི་ནས་མར་ཤིང་ནགས་འདེབས་འཛུགས་བྱེད་དུ་འགྲོ་གི་ཡོད། ཨ་ནི་འདི་མཉམ་དུ་ལ་ད་ལྟ་ཨེམ་ཆི་ལགས་ཁོ་རང་གིས་ཨ་ནི་ད་ལྟ་ཤིང་ནགས་འདེབས་འཛུགས་བྱེད་དུས་སྐབས་ལ་མི་ཆ་ཚང་ལ་ཨ་ནི་ཞལ་ལག་དང་ཨ་ནི་ཇུས་དེ་ཚོ་ཆ་ཚང་ཁོ་རང་གིས་སྦྱིན་བདག་གནང་གི་ཡིན་ལབ་ནས་གསུང་གི་འདུག་འདི་ཚོ་ད་ལྟ་ང་འདི་ནས་མར་འགྲོ་ཡ་གྲ་སྒྲིག་འདྲ་བོ་ཅིག་བྱེད་དུ་ཡོད། སྨུག་པ་ག་རེ་གང་འཚམ་འདྲ་བོ་ཅིག་ཁེངས་ཤག་ར། ཨ་ནི་ཡིན་ན་ཡང་ད་ལྟ་འདི་ནས་མར་འགྲོ་གི་ཡོད། ཨ་ནི་ང་ཚོ་ད་ལྟ་རོགས་པ་ཆ་ཚང་མ་གིས་ཡང་ད་ལྟ་མགྲོན་ཁང་གི་གེ་སི་ཧའུ་སི་མདུན་དེ་ལ་སྒུག་བསྡད་ཡོད། ཨ་ནི་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གྱིས། ཨ་ནི་མཇུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ལྟ་མོ་ཊ་མང་པོ་ཞིག་སླེབས་འདུག་སྟེ། མོ་ཊ་གཅིག་གཉིས་གསུམ། མོ་ཊ་མང་པོ་འདུག་ར། ཨ་ནི་ད་ལྟ་ཁོ་ར་ཚང་མ་འཛོམས། ཨ་ནི་ཁོ་དེ། ཨེམ་ཆི་ལགས་མི་ག་ཚོད་སླེབས་ཡོད་ད་རེད། མི་ཕལ་ཆེར་30་ལྷག་ཙམ། 30་ལྷག་ཙམ་བྱས། ལགས་སོ་ལགས་སོ་ལགས་སོ། གན་ཌི་ཡལ་གན་ཌི་ཡལ། གན་ཌི་ཡལ་ཏང་ཚོ་གན་ཌི་ཡལ། རེད་རེད་རེད། མི་ཝལ་སྐད་ཤོད་ར། प्रधान साहब सब बढ़िया है? बढ़िया। प्रधान लो। हाँ। मसाला है नहीं। ལག་ཨ་ནི་ལག་མ་ས་ལ། ལག་མ་རེད། ད་ཉི་མ་གཞན་གྱི་གྲོ་དེ་ནོར་ག་ཞིག་ངི་མ་ས་ལ་རྫུན་མ་མ་ས་ལ་འདང་མ་ས་ལ་མ་ལ། ཡོད་མ་རེད་ལེ། ཨ་ནི་མ་ལ་མ་ཤ། मैं जा रहा हूँ। ང་ཚོ་རིན་པོ་ཆེ་གདན་འདྲེན་ཞུས་ཞུ་རོགས། ཁར་ལ་ང་ནོར་རེད། ཨ་ཅག་མ་ཤེས། ཧ་རེ། ཡོ་ས་ཆ་དཔེ་སྐྱིད་པོ་རེད། སི་ནི་རི་ཡ། སི་ནི་ཞུ་རེད། Wow, yeah. Beautiful view. ཆུ་དང་དྭངས་པ་ཆགས་འདུག་ཅ་མེ་ར་ཅ་མེ་ར་ལེག་རེད་དེ། ཅ་མེ་ར་ཌེམ། ཅ་མེ་ར་ཌེམ་ཧེ། ད་མར་འགྲོ་ཡས་ཚང་མ། ཡང་མར་ཅིག་འགྲོ་ཡས་ཚང་མ་ཚང་མ། ད་འགྲོ་ར། चलो भाई। GoPro, GoPro. हाँ, GoPro तो रहेगा। ཨ་དེ་ལ་རེད། ད་ད་མེ་ཏོག་མེ་ཏོག་ལ་ཤིང་སྡོང་བཏབ་ས། ས་ཆ་དེ་རེད་ད། བ་སི་བ་སི་ལིང་མོ་ར་གཏོང་ཡོད་ད། བ་སི་ལིང་བ་སི་ལིང་མོ་ར་ཡོད་གཏོང་ཡོད་ད། ང་ཀུན་བཟང་པོ་འགྲོ་ཚོ་དང་བ་སི་ལིང་མོ་ར་ཚོ་བ་གཉིས་བདུན་ག་ཅིག་རེད། चलो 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 भाई चलो। ད་ཐང་དེ་ང་ཚོ་ས་ཆ་དེ་སླེབས་ཚར་སོང་། ཤིང་ནགས་འདེབས་འཛུགས་བྱེད་ག་དེ་ས་ཆ་གཉིས་ཐམ་པ་ནོར་སོང་། ཡར་འགྲོ་ནོར་བཏང་ད། ད་ངས་ཀྱི་འདི་ཁྱི་ཡོད་ཧ་ལོ་རེད། ཆ་ཁེབ་ཆ་བ་གན་ཉ་ཧ་འོ་འགྲོ་ཞིག་འདུག་ར། ཆ་ཁེབ་ཅན་ཐ་ལིང་ཐུ་མ་ཁྱུ་ལེགས་འདུག་འདི་ཁྱི་ཡོད། འདི་ཧང་གོ་རྗེ་བི་མ་ད་ད་ར་ཧང་གོ་རྗེ་ཡིན་རོ། ད་ཧང་གོ་འདི་ཁྱོན་ཧང་གོ་རབ་ད་འདི་ཁྱོན། ད་བ་ལུག་ར། ཨ་ནི། ཇོ་ལ་འདི་ཁྱི། ཇོ་ལ་འདི་ཁྱི། ནི་མ་འགྲོ་ཡར་ད། ད་ནི་མ་འགྲོ་དེ་ཟིན་ར། འདི་ལྟ། མོ་ཊ་ཚང་མ་རེད་ད་ས་ཆ་དཔེ་གཉིས་ཀྱི་ས་ཆ་འདི། མན་དིར་འགྲོ་སོ་དེ་ད་ལྟ་དེ། ཁ་ནི་ཡང་ཁ་ནི་ཡང་འགྲོ་ད་ས་ཆ་ནི། འདི་ བེ་ན་འདི་ཆ་ཁྱབ་ཀྱི། འདི་ལ་ཡོད་ད། ས་ཆ། ཡག་པོ་ཕྱིན། ཁང་པ་ཅིག་འདུག་དོ། ཤིང་ནགས་འདེབས་འཛུགས། ཤིང་ནགས་འདེབས་འཛུགས་རེད་དོ། Mass tree plantation. ཁ་ལག་ཟ་ངེས། མ་བྱན་གཉིས། क्या था वो? Titanic style དེ། Wow, man. གནམ་གཤིས་དང་པོ་མི་ལེན་པོ་ཞུ་འདུག་དཔེ་ནང་རུ། ན་རྒྱུན་ཁྱུ་དེ་ཀྱག་ཀྱག་ཤིང་ག་ཏེ་བེར་སྟབས་ག་ཏེ་བེར་ཧོ་ལ། པྲ་དྷན་ཇི་འོ་དོ་ལམ་སྟོན་ལམ་སྟོན། འགོ་ཁྲིད་འགྲོ་དེ་དེ་མི་འདུག་ད་ག་རེ། Born to lead མེད་ཟེར་ད། Born to lead མེད་ཟེར་ད། ད་རེས་ཞལ་ལག་འདི་ག་འདྲས་ཞིག་ཡིན་ན། ད་རེས་ཉིན་གུང་ཞལ་ལག་འདི། འབྲས་དཱལ་ལོ། འབྲས་དཱལ། འབྲས་དཱལ། ཤ་དྲི་མ་གི་འདུག་ཤ་འདི་ག་ཞིག་རེད་མ། ཤ་ལ་འདི་ཞིམ་པ་སྤྲད། འདི་ལ་སྤྲད་ཟེར་བྱ་རྒོད་འདི་ཚོ་སྤྲད་བཞག་ཡིན་ཟེར་རེད། འདི་འདིར་བཞག་ཤིང་ཤམ། ཤིང་ཤམ་ང་ཚོ་ཕར་ནི་ཅར་བཟོས་ཡོད། འདི་ཤིང་སྡོང་ག་ཚོད་ལ་བཟོས་ཡོད་ད། ཁྱོན་བསྡོམས་ནས་ 125། 28ལ་མ་རེད། 125 ས། 25ལ་རེད། ཤིང་ཤམ་ཁ་འདི་ཁྱི་ལོས་མ། གཉིས་གཉིས་ཀྱི་གཉིས་གཉིས། ད་ཁྱེད་རང་འགྲོ་བྱེད་རོགས་ངས་འདི། चलो। चलो भाई। 714ཟེར་རེད། ས་ཆ་བིའུ་དང་། ཝའོ་ཝའོ། Amazing. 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 Amazingly awesome ལས་ཞོ། ཡི་གང་ཁྲུས་རོ། ཡི་གང་ཁྲུས་དོ། ཡི་གང་ཁྲུས་དེ་ལྟ་བེར་ད། མ་ཆ་ཚང་ལྟ་བེར་ད། ད་ལྟ་དེ་རེད་པ། དེ་ལེགས་ལེགས་དོ། རྒྱ་བའི་དཔོན་རིགས། དེ་ས་ཁུལ་དུ་ཁོང་ཚོ་སླེབས་ད། དེར་དེ། ཁུ་པ་ཞིག་སླེབས་ཡོད་རོ། རེད་ད། ཡ་མ་དེ་རེ་ཞིག་ལོ་བ་ཡོད་རོ། མ་མ་དེ་ཚོགས་གཞོན་ལ། Back to field ད། Back to field. བྱམས་པ་བཀྲ་ཤིས་ལགས། མ་ཡོད་ད། དེ་ག་ལ་ཕི་ཛི་ཀལ་ག་ལ་ཡོད་ད། སོ་རབ་གང་གུ་ལི། སོ་རབ་གང་གུ་ལི། གང་ཅི་ཐོག་ལ་ཡིན་ན་ད་ག་བ་བཏང་བཏང་རེད། བོག་སིང་ད་ག་བ་ཡིན་ན་རོ། ཕིལ་ག་བ་བཏང་ད་ལ་ཟེར་གོང་བ་ཁྲིད་རེད། གོང་བ་དང་འོ་མ་ཁྲིད་རེད། དྲི་མ་ཞིམ་པོ་ཞིག་འདུག་ད། དྲི་མ་ཞིམ་པོ་འདུག་དྲི་མ་ཞིམ་པོ་ཞིག་སྨན་རྩིས་ཁང་རོ། སྨན་རྩིས་ཁང་གི་བསང་དེ། དྲི་ཞིམ། ད་དེ་དབུས་ལྷ་མཁར་དང་འདྲ་འདྲ་རེད་དེ། ང་ཚོ་སྐུ་ཆ་དང་འབྲེལ་བ་ཡོད་པའི་ཤོག་བུ་ག་རེ་ཤིང་125ཅིག་སྐུ་ཚེ་རིང་པོ་ཞུ་བའི་ཞེས་ད་ནི་བཏབ་རོགས། ད་ནང་བཞིན་ད་དེ་རེད། དེ་གྲྭ་ལ་བ་སི་མི་མང་མི་ད་བཟོ་གྲྭ་མི། ད་ནང་བཞིན་གཞིས་ཆགས་ནས་མི་ཁྱོན་30་སོང་བ་ཁོང་ཚོ་དང་དུ་བླངས་སླེབས་ཡོད་རེད། ཨ་ནི་ངའི་ངོས་ནས་ཤོག་བུ་དང་དེ་ཁ་ལག་དང་ཚང་མ་ངའི་ངོས་ནས་གྲ་སྒྲིག་བྱས། ཨ་ནི་ཤོག་བུ་ཐང་ཤིང་ཞིག་རག་འདུག་ཨ་ནི་རྒྱ་གར་གཞུང་ནས་ས་ཆ་དེ་ཞུས་བྱས་ར། འདི་རྡོག་རྡོག་ཅིག་ཁ་ཚང་ཅིག་རག་སོང་ད། ཡང་འགྲོ་བར་ད་ནང་བ། གོལ་དོ་ནང་བ་དེ་འདྲའི། སྒོ་སེར་གཉིས་སྒོ་དམར་སྒོ་དམར་གཉིས་རེད་དོ། བ་རུ་བ་རུ། བ་རུ་བ་རུ། ང་ཚོ་མར་ཞིག་བྲུ་བས་དེ་བ་ནི་ཅིག་བྲུ་བས། བ་ཅིག་བྲུ་ག་རུ་ཀུ་ཚོ་བ་ནི་ཅིག་བྲུ་བ་སེ་ཡུ་ཤུ་ངོར་དེ་དོ་དེ་ཅིག་བྲུ། མ་རེད། རེད། གྲའུན་ག་ལ་བབས་བོར་ད། བབས་ནི་ཡང་དེ་དེ་མ་རོ། ལང་དེ་ཆོས་མ་རོ། མ་རོ་པི་ལང་དེ་ཆོས་མ་རོ། རེད་རེད་རེད་བདེན་པ་རེད། ཏོག་ཤོ་དེ་མ་པི་རོ། འདི་ག་འདི་རོ། ཙ་ལུ་ར། འདི་ག། དེ་དྲག་པོ་ལོ་མ་རེད་རམ་དེ། ཀྱི་ལེན་རོ་ཀྱི་མ་ཆོ་ཉན་ཆོ་ཚང་མ་ནི། ད་ག་ཛ་འོར་གི་རྐང་པ་གཉིས་ཛ། འོ་འདི། འོ་འདི། པེའོ་པེའོ། चलो चलो, इसकी साइड पे लगाओ। वाह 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 वाह। अब बे नहीं बा। ཉ་བིམ་ཉ། ཊི་བྷི་རེག་ཆ་ཊི་བྷི་རེག་ཆ་ཊི་བྷི་རེག་རེད་ཆུ་ད། ཆུ་ད་ཊི་བྷི་རེག། Now, half an hour tea break. ང་རང་ཚོ་ཆུང་ད་ལ་ད་དེ་རིང་འགྲེལ་བཤད་ཞིག་རྒྱག་དགོས་ང་ཚོ་ཕོ་གསར། Then after? And after 1 hour working, then lunch, then going to home. འདི་རོ། འདི་ད་ལྟ་ཁྱེད་ཡིན་པ་རོ་ཡ། འདི་མི་ཁ་ཤས་ཞོ་ལ་ཁ་ཤས་འདི་གི་པ་སྐྱེ་ཤེས་ད། ལོ། ལོ་དེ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 ། हाँ, बक्से में ले जाएगा, बक्से में। बक्से में लेके। अभी तुम लोगों को मैं शाही पनीर खिलाऊंगा, मलाई कोफ्ता खिलाऊंगा, ठीक है? मेरा मलाई कोफ्ता खिलाऊंगा। 40 སྟོབས་པས། 120 ལྟ་བུར་125། ཁོ་དེ་གཉིས་བྱས་དེ་ཆུ་སྐྱེས་གཉིས་སྔོན་ལ་དེ་གཉིས་བྱས་ཆུ་སྐྱེས་དེ་དགོས་ཆུ་ཡག་པོ་སྐྱེས་དགོས་ད་འདི་སྐོར་དེ་རོ། ཁ་ཤས་ལས་ཀ་བྱེད་མ་ཡོད་དེ་ད་ད་མི་དུག་ལོག་ལག་གོ་ལག་གོ། ང་ལ་ལག་པ་གེས་གེས་བྱེད་ར། དེ་ད་དེ་ད་ད་མི་དེ་ད་ཆུ་རེད་མ། དེ་ད་དུག་ལོག་གཙང་མ་གཙང་ཉ་ལས་ཀ་བྱེད་མ་ཁ་ཆེ་ཆེ་ཁ་ཆེ་ཆེ། ད་ངས་ཉག་ཏུ་གྲོ་བ་ཞུ་ཏོ་ཞིག་ཁྱེད་ན་དེ་མི་འདུག་མི་འདུག་རང་མི་འདུག་རེད། ཁ་ལག་ཡོད་འགྲིག་གོ་རེད། ད་ཆ་འདུག་ད་ཆ། ད་ད་མ་རེད་དགོང་དག་ཆུ་ཚོད་5་6་པ་བར་ཐོག་སར་ད། 120་ཚང་མ་25་ཚང་མ་ལྟ་བས་ན། རེད། དགོང་དག་ཆུ་ཚོད་4་པ་5་པ་འདུག་གོ་སར། 6་པ་7་པ་བར་དུ་གོ་ན་འགྲིག་གོ་རེད། རེད་རེད་འགྲིག་གོ་རེད། ནག་ཁུང་བྱང་མ་རོ། རེད་རེད། དེ་ཡུར་དེ་ན་ཡོད་མ་རེད་ད་དེ་ཆ་ཚང་མ་རེད་ཟེར། ཅི་ལོས་དེ། ཁྱོད་ཅི་ལྟར་འགྲོ་ཅི་ལྟར་ནས་ཡོད་ཅི་འདུག་ཁྱེད་རང་ཇི་ལྟར་ལྟ་ན་ལ་བ། ཁྱོད་ཅི་ལྟར་འགྲོ་ཅི་ལྟར་ཡོད་ཅི་འདུག་མ་ཡོད། སེ་ཞོའི་གོ་རེ་ད་ལ་ད། ཆུ་ད་རུ་ད་ན་ཆུ་ད་རུ་ན། གོ་རེ་གོ་ས་ལ་བ་ཤ་ཉག་པོ་འདུག་ཤ་ཉག་པོ་ད་ཐུག་པོ་ཟེར་ཐུག་པོ་བཏུང་འགྲོ། རེད་རེད། གོ་ད་ག་ལ་ད་ལི་ནི་ཀི་རོ། ད་ལི་ནི་ད་ལི་ནི་ཀི། ད་ལི་ནི་ཀི་མང་ནི་ཀི། ཁ་ར་ཁ་ལ་ཟེར། གསུམ་པ་ནས་ཡང་འགོ་བཙུགས་ཡོད། ཆུ་ཚོད་7་པ་བར་དུ་རོ། ད་འདིའི་རྗེས་ལ་ང་མོ་བལ་ཚང་མ་དུས་ཚོད་རྒྱག་ཡིན་འདུག་རེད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 ། ཏག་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 ཚང་མ། ཚང་མ་ཡ་དུས་ཚོད་ཡ་སྤྲད། ཡ་སྤྲད་ཁ་ནས་བཤད་པ་ནས་ཡ་སྤྲད་ཡ་སྤྲད། ད་ཙི་མོ་ཟེར་བ་འདི་ལ་ཙི་མོ་ཟེར་བ། མི་ཤི་བའི་རྒྱུན་འདི་ཟེར། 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 མི་ཤི་རྒྱུན་འདི་ཟེར། སུ་སུ། ཆུང་བདག་བྱས། གཞན་བྱས། ང་པར་སི་ཊིལ་པར་དེ་རྒྱ་དེ་མ་ལ། པར་ཆ་རེད་དེ་དེ། སི་ཊིལ། ཤེས་ཉོ་རེད། ཤེས་ཉོ་རེད། ད་ཤ་ཉོ་འགྲོ་རྒྱུ་མ་རེད་ད། པ་སེ་དེ་མར་བཏོན་རོགས། बिल्कुल सेंटर में रखना है इसको ना। बीच में, बिल्कुल। बहुत बढ़िया, ये तरीका है बिल्कुल। इसको तोड़ना मत, सेंटर वाले का जो है ना, जितना बाद में प्लास्टिक करना। ठीक। དེ་ལ་ལེ་ལ། ཆུ་དེ་ན་ནི་ཆུ་དེ་ན་ནི་ཆུ་དེ་ན་ཡག་ག་ཞིག་ད་རོ། ཆུ་དེ་ན་ཡག་ག་རོ་ཡ། ཆུ་དེ་བོར་དགོས་ན་རོ། ཨོ་ཆུ་གཉིས་ཡོད་ད་གཉིས་ལས་བོར་གཉིས་རེད་རེད་གཉིས་ཁ་ཁར་དེ། क्या बात कर रहे हो? འདི་ཆུ་འདི་ཆུ་ཁ་ཉིན་ལོག་རེད། ས་ཆིན་ལོག་མ། बकवास करते आ जाता रात को। ཨོ་ཡ། འདི་ཁ་རེ་མ་ཊན་རེད་ཅི་ཀན་རེད་མ། མ་ཊན་མ་ཊན་ཇེལ་ཇེལ། མ་ཊན་ཁ་རེ་མིང་ག་རེ། ཨ་ཡ། མ་ཊན་མ་ཊན་མིང་ག་རེ། ཇེལ་ཇེལ། ཇེལ། ཇེལ། Wow, this, look at the scenery. ཨ་ལེ། ག་རེ། པེན་ཞེ་དྲག་མི་འདུག་ལ་བར་ད། ཁ་སང་མ་ས་ས་དེ་བར་ད། གང་གི་ལ། ཁ་ལག་ཟུར་དེ་ལ་བྱང་ཆུབ་ནས་མིང་བྲིས་པ་ཡིན་ན། तेरा उंगली चूमने का सब लोग चूमने को बोल रहा है। མཛུབ་གུ་མཛུབ་གུ་སྟོན་མཛུབ་གུ་སྟོན་ཆོག་ཨོ་ཅོ་ཅོ་མའོ་མང་ཤེས་ཟེར་ཤ་ཟ་ར་མ་སོ། ཤ་ཟ་ཡ་མ་ར་མའོ་མང་ཤེས། ཁ་ལག་ཟ་ས་ནི་ད་དེ། ཅ་ལུ་ག་ད་ད་ཁ་ཤས་བཏགས་པར། ཨམ་ཅི་ལ་དེ། ཨོ་དེ་ལག་ཆ་ཕའི་ནལ་ཊཆ་སྤྲད་དགོས་རེད་ད། ས་ས་ད་དེ། ད་10་15་ཅིག་ལྷག་ཡོད་ས་རེད། ཁྱོན་བསྡོམས་ནི་125་བཏབ་རེད་ད་ཁྱོན་བསྡོམས་ད་10་ར་ཙ་ལྷག་སོང་། ཨ་འདི་ཀམ་པི་ལིཊ་བཏང་ཨ་ནང་ལོག་ར་རེད། གནམ་གཤིས་ཡག་པོ་ཆགས་སོང་ཆར་པ་མ་བརྒྱབ་ན་ནི་གནམ་གཤིས་ཡག་པོ་འདུག་ཡ་ཛའོ་ཡ་ཛའོ། ཨ་རོ་ལ། འདི་ལ་འདི་ལ་ཐོ་ཡ་མར་ད་འདི་ལ་ཡ་ཡ་ཡ་ཆུ་ཁབ་ཏུ་ཆུ། སུ་ཁབ་ཏུ་ཆུ་སུ་ཁབ་ཏུ་ཡ་ཆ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 ུ། འཐེན། ཀིང་ལཱསི་རེད། ལཱསི་རོ། སྐྱོད་བན་ཡིན་སྐྱོད་ཉེན་ཁ་ཡོད་འདུག་ད། ས་ས། ཨ་ཅག་ཁྲུས་བྱེད་དོ། ཁོ་དེ་ར་ཁ། Back, back flip, back flip. खाओ क्या नहीं क्या? बस सटा लेना दूर के खाओ क्या नहीं? གས་གས་བྱས། Safety save the life. འདི་མ་སྡོད་ཆོ་མེད་རུ་སྡོད། འདི་མ། འདི་མ་སྡོད་དོ། མ་འདི་ལུགས། མ་འདི་ལུགས། པར་མ་རེད་ད། བི་ཌིའོ་བི་ཌིའོ། པར་གྱི། བི་ཌིའོ་བི་ཌིའོ། ད་གི་སྟོན་དགོས་རེད་ད། ཨེགས་པི་རེ་ཤན་འདི། ཨེགས་པི་རེ་ཤན་འདི། པར་མ་རེད་ལ་བི་ཌིའོ་རེད། ད་ད་དོང་ཡོད། ད། थोड़ा सा मेरा फेस काला हो गया। जो दो सौ का चाहिए दादी।